བྱིན་གྱིས་རློབས། གནས་མཆོག་འདི་ན་ཟངས་མདོག་དཔལ་རིའི་རྩེར། རུ་དྲ་ཕོ་མོ་དགྱེས་པའི་མདངས་བསྟན་དུ། ཨོ་རྒྱན་དུས་གསུམ་སངས་རྒྱས་བཞུགས་པའི་དྲུང་། བདག་ཅག་མཁའ་འགྲོ་སྡེར་ལྔ་མཐོལ་བཤགས་འབུལ། མཐོལ་ལོ་བཤགས་སོ་ཚངས་པའི་དངོས་གྲུབ་སྩོལ། ཚངས་པའི་དོན་གྱི་དངོས་གྲུབ་སྩལ་དུ་གསོལ། རྐྱེན་ངན་ཕྱི་ཡི་བར་ཆད་ཕྱི་རུ་སོལ། རྐྱེན་ངན་ནང་གི་བར་ཆད་ནང་དུ་སོལ། རྐྱེན་ངན་གསང་བའི་བར་ཆད་དབྱིངས་སུ་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ།